རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། སྒྲ་ཡི་ལམ་ནས་བོད་སྐད་སྦྱོང་སའི་Speak Tibetan with Audio་ཞེས་པའི་Apple་དང་Android་ཁ་པར་མ་ལག་གཉིས་ཆ་གི་ནང་དུ་ཕབ་ལེན་བྱས་ཚར་བའི་རྗེས་སུ། ཁྱེད་ལ་དྲ་ལམ་མེད་པ་ཡིན་ན་ཡང་དེ་བེད་སྤྱོད་གཏོང་ཐུབ་པ་མ་ཟད། སྒྲ་ཡི་ལམ་ནས་བོད་སྐད་སྦྱོང་ས་གི་སྐོར་ཆས་ཤིག་ངོ་སྤྲོད་ཞུ་གི་ཡིན། Speak Tibetan with Audio་ཞེས་པ་འདི་བོད་མི་བསྟན་འཛིན་འཕྲིན་ལས་ཀྱིས་བཟོས་འདུག Google Play་དང་App Store་གཉིས་གང་རུང་ནས་རིན་པ་མེད་པའི་ཐོག་ནས་ཕབ་ལེན་བྱེད་ཐུབ་ཀྱི་འདུག་སོ་སོའི་བོད་སྐད་ཀྱི་ཚད་ག་འདྲ་ཡོད་མེད་ལྟར་གནས་རིམ་གསུམ་དབྱེ་ཡོད་པ་དང་། བོད་སྐད་མི་ཤེས་མཁན་དང་བོད་སྐད་ཡར་རྒྱས་གཏོང་འདོད་མཁན་ཚོ་ལ་དམིགས་ཏེ། དབྱིན་ཡིག་གི་ནང་དོན་དེ་ཚོ་བོད་སྐད་ནང་སྒྲ་ཡི་ལམ་ནས་ཡར་འཇུག་བྱས་ཡོད་པ་རྣམས་ལ་ཉན་ཐུབ་ཀྱི་འདུག་ཁྱེད་རང་ལུང་པ་ག་ནས་ཡིན། ད་ལྟའི་ཆར་མི་མང་པོ་ཅིག་གིས་ལས་ཀ་བྱེད་ཞོར་དང་རླངས་འཁོར་སྐོར་ཞོར། ཡང་ལུས་རྩལ་སྦྱོང་བའི་ཞོར་དུ་སྒྲ་སྒམ་ལ་ཉན་རྒྱུ་དེ་དགའ་བོ་བྱེད་ཀྱི་ཡོད་རེད། དེ་ཡིན་དུས་དེ་རིང་རྣམ་པ་ཚོ་ལ་ཉིན་མཚན་དུས་དྲུག་ཏུ་བོད་གཞས་ལ་ཉན་ཐུབ་སའི་Tibetan Radio་ཞེས་པའི་སྐོར་ཆས་ཤིག་ངོ་སྤྲོད་ཞུ་གི་ཡིན། Tibetan Radio་ཞེས་པའི་སྐོར་ཆས་འདི་ཡང་Android་དང་Apple་མ་ལག་གཉིས་ཀ་གི་ནང་ལ་ཕབ་ལེན་བྱ་ཐུབ་ཀྱི་འདུག་སྐོར་ཆས་འདིའི་ནང་དུ་གསར་འགྱུར་ལ་ཉན་འདོད་ན་བོད་པའི་རླུང་འཕྲིན་ཁང་ཁག་གི་གསར་འགྱུར་ལ་ཐོན་འདུག་གཞན་ཡང་སྐོར་ཆས་འདི་སྒོ་ཕྱེ་ནས་བཞག་པ་ཡིན་ན་ཉིན་མཚན་དུས་དྲུག་ཏུ་བོད་གཞས་རྒྱང་སྲིང་བྱེད་བཞིན་པ་ལ་ཉན་ཐུབ་ཀྱི་འདུག་ཡང་Tibetan Radio་ཞེས་པ་འདི་ཁ་པར་སྐོར་ཆས་གཅིག་པོ་མ་ཡིན་པ་བཅས་དྲ་ཚིགས་ཀྱི་ནང་དུ་ཡང་ཉན་ཐུབ་ཀྱི་འདུག་བོད་ཕྱི་ནང་གཉིས་སུ་བོད་ཡིག་གི་སྲོལ་རྒྱུན་དྲ་ཚིགས་ཇེ་ཉུང་ལ་འགྲོ་གི་ཡོད་པ་དང་། བོད་ནང་ལ་མཚོན་ན་རང་དབང་གི་ཐོག་ནས་བོད་ཡིག་དྲ་ཚིགས་དེ་ཚོ་རྒྱུན་སྐྱོང་རྒྱུ་དེ་ཁག་པོ་ཆགས་ཡོད་རེད། བརྡ་འཕྲིན་བརྒྱུད་ལམ་དར་བའི་རྗེས་སུ་བོད་ཕྱི་ནང་གཉིས་སུ་ཞིབ་འཇུག་གི་རྩོམ་ཡིག་རྐྱང་བ་འགོད་སའི་དྲ་ཚིགས་དེ་འདྲ་མེད་པ་ནང་བཞིན། གཟའ་འཁོར་འདིའི་ནང་ལ་བོད་རིག་པ་ཞེས་པའི་ཞིབ་འཇུག་གི་རྩོམ་ཡིག་རྐྱང་བ་འགོད་སའི་དྲ་ཚིགས་ཤིག་སྒོ་འབྱེད་བྱས་པ་དེ་ལ་བོད་མི་མང་པོ་ཅིག་གིས་དགའ་བསུ་ཞུས་སོང་། བོད་རིག་པ་ཞེས་པའི་དྲ་ཚིགས་འདིའི་ནང་དུ་བོད་རིག་པའི་མཁས་པ་དང་ཞིབ་འཇུག་པ། སློབ་གཉེར་བ། དེ་བཞིན་ཕྱི་རྒྱལ་བའི་བོད་རིག་པ་བ་སོགས་མཉམ་ཞུགས་ཀྱིས་ཚན་རིག་གི་ཐབས་ཤེས་དང་དངོས་ཐོག་བདེན་འཚོལ་གྱི་བྱ་ཐབས་ལ་བརྟེན་ནས་བོད་ཀྱི་ལོ་རྒྱུས་དང་ཆབ་སྲིད། དཔལ་འབྱོར། རིག་གནས། ཆོས་ལུགས། གོམས་གཤིས་སོགས་ལས་འཕྲོས་པའི་དཔྱད་རྩོམ་སྤུས་ཀ་ལྡན་པ་འགོད་རྒྱུ་དམིགས་ཡུལ་བཟུང་འདུག་ཡང་གལ་ཏེ་ཁྱེད་རང་ལ་དེ་ལྟ་བུའི་དཔྱད་རྩོམ་སྤུས་ཀ་ལྡན་པ་དེ་འདྲ་ཡོད་པ་ཡིན་ན། དྲ་ཚིགས་འདིའི་ནང་དུ་བོད་རིག་པའི་རྩོམ་སྒྲིག་པ་ལ་ཐད་ཀར་འབྲེལ་བ་བྱ་ཐུབ་ཀྱི་འདུག་ལོ་རེ་རེ་ལ་ཨ་མི་རི་ཀ་དང་ཡུ་རོབ་སོགས་སུ་བོད་མི་ཚོས་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་སྲོལ་ཡོད་པ་ལྟར། ད་ལོ་ཡུ་རོབ་ཁུལ་གྱི་བོད་མི་ཚོས་བོད་དོན་ཞུ་གཏུག་གི་ལས་འགུལ་དེ་དྲ་ལམ་ནས་སྤེལ་སོང་། ཚེས་19་ཉིན་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ཡུ་རོབ་གྲོས་ཚོགས་ཀྱི་བོད་དོན་ཚོགས་ཆུང་གཉིས་ཀྱི་གོ་སྒྲིག་གི་འོག་ནས་ཡུ་རོབ་གྲོས་ཚོགས་སུ་བོད་དོན་རྒྱབ་སྐྱོར་དགོས་པའི་ཞུ་གཏུག་དེ་དྲ་ལམ་ནས་སྤེལ་སོང་ལ། དེའི་ཐོག་ཡུ་རོབ་རྒྱལ་ཁབ་དྲུག་གི་བོད་མིའི་སྐུ་ཚབ་དྲུག་དང་ཡུ་རོབ་གྲོས་ཚོགས་ཀྱི་བོད་དོན་ཚོགས་ཆུང་གི་ཚོགས་མི་ཁག་ཅིག་མཉམ་ཞུགས་བྱས་སོང་། With some of His Holiness the 14th Dalai Lama, those in Tibet have not. རྒྱ་ནག་གི་སྲིད་བློན་ཟུར་པ་ཝུན་ཅ་པོ་ཡིས་རང་གི་ཨ་མ་ལགས་དྲན་གསོ་ཡི་རྩོམ་ཡིག་ཅིག་མར་ཁོ་འམ་ཨོ་མིན་གྱི་གསར་ཤོག་ཅིག་གི་སྟེང་དུ་འགྲེམས་སྤེལ་བྱས་པའི་རྗེས་སུ། རྩོམ་ཡིག་དེ་རྒྱལ་སྤྱིའི་ནང་གླེང་སློང་ཤུགས་ཆེན་པོ་བྱུང་གི་ཡོད་པ་མ་ཟད། རྩོམ་ཡིག་དེ་ད་ལྟའི་ཆར་རྒྱ་ནག་ནང་བཀག་སྡོམ་བྱས་སོང་། གནད་དོན་འདིའི་ཐད་ལ་བོད་རྒྱའི་གནད་དོན་དབྱེ་ཞིབ་པ་ཀུན་དགའ་ལགས་སུ་དྲ་སྣང་གི་བོད་ལ་ངོ་སྤྲོད་གནང་རོགས་ཞུས་ཡོད། རྩོམ་ཡིག་འདི་ད་རྒྱ་ནག་ནང་བཀག་པ་དེ་རྩོམ་ཡིག་གི་ནང་དོན་འདི་ཕྱི་ལོགས་ཐོན་བསྡད་ཡོད་རེད། ད་འདིའི་ཐོག་ལ་ཡང་ལྟ་ཚུལ་འདྲ་མི་འདྲ་ཡོད་རེད། ཁ་ཅིག་གིས་ཟེར་ན་ཝུན་ཅ་པའོ་འདི་ཞི་ཅིན་ཕིང་ལ་ཡང་ཟུར་ཟ་བྱེད་ཀྱི་ཡོད་རེད་ཟེར་བ་རེད། ཁ་ཅིག་གིས་ཟེར་ན་སེམས་ནང་ནས་སྐད་ཆ་བཤད་པ་རེད་ཟེར་བ་རེད། ད་རྡོག་རྡོག་སྙིང་པོ་རེད་པ་འདི་རྩོམ་ཡིག་འདི་ནང་ནང་དོན་གཙོ་བོ་ག་རེ་ཡོད་རེད་ཟེར་ན། ཁོ་རང་གི་སེམས་ནང་གི་རྒྱ་ནག་འདི་ག་འདྲས་ཤིག་དགོས་ཀྱི་རེད་ཟེར་དེ་ཁོ་རང་སེམས་ནང་ལ་ཡོད་རེད། བྱས་ཙང་ཁོ་རང་གི་ལབ་ཡག་ལ་ཡང་ངའི་སེམས་ནང་གི་རྒྱ་ནག་འདི་ཨ་ནི་དྲང་བདེན་དང་འདྲ་མཉམ་གྱིས་ཁེངས་པའི་རྒྱལ་ཁབ་ཅིག་ཡིན་དགོས་ཀྱི་རེད་ཟེར་ལབ་ཡོད་རེད། ཡིན་དགོས་ཀྱི་རེད་ཟེར་དུས་རྒྱལ་ཁབ་འདི་དེ་འདྲས་ཅིག་མ་རེད་ཟེར་ཡག་གོ་དོན་འདི་སླེབས་ཡོད་རེད། རེད། དེ་ལས་ད་ཁོ་རང་ལས་ཀ་བྱས་པའི་སྐབས་འདི་འདྲས་མ་བཤད་པ་ག་རེ་རེད་ཟེར་ཡ་དེ་བཤད་པ་ཡིན་ན་ལས་བྱེད་ཐུབ་ཡ་ཡོད་མ་རེད་ལ། རྒྱ་ནག་ནང་གི་ཆབ་སྲིད་ཀྱི་ཁོར་ཡུག་གནས་སྟངས་དབང་གིས་ཁོ་རང་གིས་ག་རེ་འགྲེལ་བཤད་བརྒྱབ་པ་ཡིན་ནའི་འགུལ་སྐྱོད་ཐེབས་ཡ་མེད་པ་འདི་ང་ཚོ་ཚང་མས་ཤེས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་དེའི་ཐོག་ནས་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཝུན་ཅ་པའོ་འདི་མི་མང་ལ་ཡང་སེམས་ཐག་ཉེ་པོ་ཡོད་བསྡད་པ། ཁོ་རང་གི་སེམས་ནང་ལོགས་ལ་ཡང་རྒྱ་ནག་གི་འགོ་ཁྲིད་གཞན་དག་དང་མ་འདྲ་བའི་ཨ་ནི་རྒྱ་ནག་འདི་ཆབ་སྲིད་ལམ་ལུགས་འདི་བསྒྱུར་བཅོས་མ་བྱས་པ་ཡིན་ན་དཔལ་འབྱོར་ལམ་ལུགས་འདི་བསྒྱུར་བཅོས་ཡོང་གི་མ་རེད་ཟེར་འདི་འདྲའི་བསམ་བློ་ཡོད་མཁན་ཞིག་ཡིན་པ་འདི་འདི་ནང་ནས་ད་གསལ་པོ་མཐོང་ཐུབ་ཀྱི་ཡོད་རེད། ཡང་ཝུན་ཅ་པའོ་ཡི་རྩོམ་ཡིག་དེ་དུས་ཚོད་འདི་འདྲ་ཞིག་ལ་ཕྱི་ལ་ཐོན་དགོས་པ་གི་རྒྱུ་མཚན་གྱི་སྐོར་ནས་རྒྱལ་སྤྱིའི་ནང་དབྱེ་ཞིབ་སྣ་ཚོགས་བྱེད་བཞིན་པ་གི་སྐོར་ནས་ཀུན་དགའ་ལགས་ཀྱིས་ངོ་སྤྲོད་གནང་སོང་། རྒྱལ་ཁབ་རིམ་པའི་གནད་ཆེའི་འགོ་ཁྲིད་བྱས་ཚར་བའི་མི་གཅིག་གིས་རྩོམ་ཡིག་ག་འདྲ་ཞིག་སྤེལ་བ་ཡིན་ནའི་རྒྱ་ནག་དབུས་གཞུང་གི་བཀའ་འཁྲོལ་མེད་པ་ལ་སྤེལ་ཆོག་གི་ཡོད་མ་རེད། འདི་རྒྱ་ནག་དམར་པོའི་འགྲོ་སྟངས་དེ་རེད། ད་འདི་རྐང་འདི་ག་རེ་རེད་ཟེར་ན། ད་ལྟའི་དུས་ཚོད་འདི་ལ་རྩོམ་ཡིག་འདི་འདྲས་སྤེལ་དགོས་ཡ་དུས་ཚོད་རྒྱུ་མཚན་འདི་ག་རེ་རེད་ཟེར་ལབ་དགོས་ཡོད་རེད་གཅིག་ད་འདི་མང་ཆེ་གིས་བཤད་ཡོང་དུས་ད་ལྟ་རྒྱ་ནག་ནང་ལོགས་ལ་ད་ཟླ་བ་བདུན་པ་མགྱོགས་པོ་སླེབས་འགྲོ་ཡོད་རེད། ག་རེ་ཟེར་ན་ད་ལོ་རྒྱ་ནག་དམར་ཤོག་ཚོགས་པ་ཨ་ནི་བཙུགས་ནས་ལོ་100་འཁོར་རེད། དྲན་གསོའི་ད་ལས་འགུལ་འདི་རབ་དང་རིམ་པ་སྤེལ་བཞིན་པའི་དུས་ཚོད་དེ་གཅིག་ཨ་ནི་གཉིས་ནས་ཟླ་བ་བཞི་པའི་ཚེས་15་དེ་ག་རེ་ཟེར་ན་ཧུའུ་ཡའོ་པང་འདས་གྲོངས། ཧུའུ་ཡའོ་པང་གི་ཨ་ནི་འདས་གྲོངས་ཕྱིན་པའི་ཉིན་མོ་དེ་འཁེལ་གྱི་ཡོད་རེད། ད་ཧུའུ་ཡའོ་པང་ཟེར་དུས་རྒྱ་ནག་ནང་ལ་ཧ་ཅང་གི་བསམ་བློ་གུ་ཡངས་པོ་ཅིག་ལ་མི་ཚང་མས་འཛམ་བུ་གླིང་གི་ངོས་འཛིན་བྱེད་ཀྱི་ཡོད་རེད་པ། བྱས་ཙང་འདི་འདྲའི་ཅིག་གི་དུས་ཚོད་ལ་ཡང་རྩོམ་ཡིག་འདི་སྤེལ་ཡོང་ཡ་འདི་ཨ་ནི་ཝུན་ཅ་པའོ་གིས་ཨ་ནི་ད་ལྟའི་རྒྱ་ནག་ནང་ལ་ཡང་དྲང་བདེན་མེད་པ་དང་འདྲ་མཉམ་མེད་པ་འདི་འདྲས་ཀྱི་རྣམ་པ་ཅིག་ད་མི་མང་ནང་ལ་ཡང་ཕར་བཤད་པ་རེད་ཞེས་འདི་འདྲས་ཀྱི་དཔྱད་བརྗོད་སྤེལ་གྱི་ཡོད་རེད། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་བོད་ཀྱི་གཞས་པ་དགེ་བེ་ལགས་ཀྱིས་གསར་དུ་བཏང་བའི་སྲིད་པའི་རྨི་ལམ་ཞེས་པའི་གཞས་འདི་ལ་མཉམ་དུ་ཉན། འཁོར་བའི་སྒོ་ཆེན་སྟེང་ལ་ཡི་ཡི་སྐྱིད་སྡུག་ཁང་ཆར་འབབ་རེད། འདི་ལྟར་རྗེས་མའི་གྲོང་གི་འུ་ཚོ་འཇིག་རྟེན་མགྲོན་ཡིན་ནི་ཡོ། སེམས་ལ་ནག་ཐིག་མ་བཟོ། འགལ་ཟླའི་སྐད་ཆ་མ་གླེང་། ཚིག་གི་མི་སེམས་མ་གསོད། ཕྲག་དོག་མེད་ན་དེ་ཆོག། མི་ཁའི་ཀློང་ཆེན་ནང་ལ་ཡི་ཡི་བདེན་འཛིན་ཤིང་ལོ་མཐོ་རེད། ངར་སྐྱིད་འཚོ་བཞིན་གནང་བའི་འུ་ཚོ་ཐང་གཅིག་མགྲོན་ཡིན་ནི་ཡོ། ལྐོག་ནས་ལབ་ཚིག་མ་བཤད། ཁ་ངོ་སེམས་ངོ་འཕྲོད་ཉིན། བཅོས་མའི་འཛིན་སྟངས་མི་དགོས་དང་སེམས། ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལེ་ཚན་རྗེས་མར་ང་ཚོ་བསྐྱར་དུ་མཇལ་ཡོང་།